བཟོ་ནས་ཅི་ང་དང་ཅིག་ལས་ཀ་ཚར་ཡོད་གི་མ་ནོམ་བོར་རེ་བེ་ར་ཀ་ཅིག་ལས་ཀ་ཅི་ན་བ་དེ་ནུ་ཀྱ་ད་གནས་སྐོར་ར་ར་ལ་བླ་མ་མཇལ་གནས་སྐོར་ཡག་གོ་སོ་ཆེ་ན་རྒྱལ་ཐེམ་ཐེམ་མ་དང་ཨེ་སོ་སོ་བསོད་ནམས་བསགས་རྒྱུ་ཡིན་པ་སོ་སོ་ལུང་པ་གནས་ཆེ་ན་མོ་ཀོ་ལོ་ཡོད་ཞུ་ག་དེ་ཡུན་རིང་དུ་གནས་རྒྱུ་འོ་ན་ཅི་ཡོངས་རྫོགས་ཤིག་ཕན་ཐོགས་ནོ་ཡིན་པར་ཅི་གཞོན་སྐྱེས་ན་གནས་ཡང་དང་ཡང་དུ་ར་ཡག་དང་ཅིག་བཀའ་ནོ་ཡ་ཡོངས་རྫོགས་སེ་ཅིག་གནས་ཡིག་དང་ཆོས་དེ་ནང་བ་དེ་ཡི་གེ་ད་ཅིག་ཨིང་ལིཤ་ཡིན་པར་ཧིན་དི་ཡིན་པར་བོད་ཡིག་ཡིན་པར་སིག་ཐོག་བྲིས་ཏེ་གནས་ནས་བྲིས། ཤེས་པ་དང་ཅིག་གནས་ཡིག་ན་རྒྱས་པ་དོ་ན་རྒྱས་ཤིང་རྒྱས་པ་བཅོས་བས་གནང་བས་ཡེ་ཤུ་གི་ན་ཞང་བ་ཞུ་དུ་ཤོག་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཅིག་བྱས་ཨ་ཞུ་རྒྱུ་ཐོག་ཏུ་ཐོག་ཏུ་ག་ཡུག་ཅིག་འཚོ་བ་བྱས་ཙང་དེ་ཅིག་ཞུ་ན་བསམ་བསམ་གྱི་རེད། ད་ན་ཅིག་གི་ཆོས་ནི་རིག་གཞུང་མི་གཡོ་ཞེས་གཏོང་ཅི་འདྲ་རེད། ནམ་ཀྱང་མ་འདུག་པ་ཚོ་སྤྲུལ་སྐུ་ཅིག་ཡོད་ཡོད་ནི་ཡིན་ན་ཅིག་མ་ཉིད་མ་ག་འདྲ་རེད། ཡ་རྒྱ་ལས་ར་མ་ག་འདྲ་ཅིག་ཐུ་མ་འདྲ་རེད། ཡིན་ནའང་ད་ཅིག་ག་ཚད་ཐུག་ལ་འགལ་འདུག་ཡིན་ནམ། ཕ་མ་ཟེར་མ་རོགས་འདུག་ཡིན་ནམ། བུ་ཚ་ཟེར་མ་རོགས་འདུག་ཡིན་ནམ། ལྟོ་ནི་མ་བྱེད་པ་ན་ཡང་མ་རོགས་འདུག་ཡིན་ནམ། ག་ཅིའི་སྐྱོན་དེ་ཤོར་དགོས་ནམ། ཡིད་གནད་འགག་དེ་སེ་ཡག་སེ། སྣ་ཐག་ཆེ་ཨ་དང་པོ་ལུང་པ་སྐྱིད་དེ་དཀའ་ནོ་གི་མ་ཡ་ན། ཆོས་ནི་རིག་གཞུང་ནི་ཡག་པོ་ཀ་ཡུ་རུ་ཏེ་སུ་ནི་མོ་ར་མོ་མང་ཆེ་ཡུ་རུ་ལས་དུ་མེད། མང་ཆེ་མ་ནུ་ཤོང་གེ་ནི་ཡུ་ག་ཡུ་ཐོ་དེ་ཀ་ཆོས་ཟེར་ན་ཤོ་ཡ་ཤོ་ཡ་ཡ་མོ་མོ་སོ་སོ་བུ་སུ་ཀ་དེ་མ་ཉི་ཀ་ན་མ་ནུ། ཆོས་ནི་རིག་གཞུང་ལ་རེད། མོ་ཡིད་དེ་རེ་ལས་ཀ་དེ་མོ་ཚོ་ན། ཁྱིམ་ཁྱིམ་བྱེད་ཅིག་ཡིན་གཅིག་མིན་གཅིག་སོ་སོ། མ་སྐྱེས་ད་ལ་སྐྱེས་དེ་ཅི། ཅི། ཡག་པོ་སོ་ཐིག་ནི། ག་ཅེ་རེ་ཡ་ཅིག་བལ་བོ་ཞུ་བ་སོ་ནས་ཨང་ཀོ་ན་ཞུ་ཞུ་བ་སོ་ནས་ཨང་། ཡུམ་པ་ཕ་མ་ན་ཞུ་བ་སོ་ནས་ཨང་། ལ་ད་རྒན་ན་ཞུ་ཞུ་བ་སོ་ནས་ཨང་། ད་ག་ཞུ་བ་སོ་ནས་ཨང་། ན་ལ་དམངས་ཨ་དང་རིག་གཞུང་། རྨང་གཞི་ཅི་སྐད་ཡིག་ཅིག་ཨ་དང་སྐད་དེ་ཅིག་མ་སྐད་དེ། མ་སྐད་ཀློག་ས་ནས། ང་སྤྲུལ་པ་མི་ཡ་ད་རང་ཐོ་ཡ་ནི་ང་ཧ་བ་སང་སུ་སྐད་ཀྱི་རྒྱ་ར་འདུག་ཨི་ཅིག་འདི་རེད་ད། སེམས་ཤུགས་འདི་ཡག་སི་ལས་སྒོ་དེ་རྩོམ་ན་དེ་ད་ལྟ་རེ་ལས་སྒོ་རྩོམ་དེ་མ་རེད། འོ་ད་ག་ལ་ག་ལ་ར་མ་ནི་ངེ་ཡ་འོ་དེ་ངེ་ཡ་དེ་ཤི་ད་ནན་ཏན་ནས་ཞུ་ཡུ་བྱེད། འོ་དེ་རེད་ཨ་ད་སྐད་དེ་ཅིག་ཡེ་ཤུ་ཆེ་ཨ་ཡི་གེ་དེ་དང་ངས་ཞུ་མོ་སོང་དེ་ནང་ལ་བྲབ་ཉེ་ག་ར་ད་རུ་ད་རུ་ཡ་ཡི་གེ་ཆོ་ཉེ་ཅི་ཡི་གེ་ཉེ་ན་ད་ཅི་བོད་ཡིག་ཉེ་ན་ད་མ་ཡིག་ཉེ་ན་ད་སི་ཉེ་ནས་ཡི་གེ་ཐིག་རང་ཡིན་གོ་མོ་ཡི་གེ་ཅི་ཡིག་ཉེ་ཀྱེ་ནི་ཡི་གེ་ནས་ཅི་དེ་དེ་ད་དེ་ད་འོ་ཅི་མོ་རི་ཅག་པོ་ཅི་ཨ་ད་ཡི་གེ་ཆེ་ར་ཅིག་དེ་འོ་ཡ་ཡི་གེ་ཆོ་ཉེ་ཅི་ནི་ད་རུ་དེ་ག་ཅི་ཡ་དེ་མཐོང་གོ་སོང་ཉེ་ང་ག་ག་དེ་ཞུ་ཡ་ཡག་པོ་སོ་ནས་ང་ཡི་གེ་ཅིག་ཅིག་དེ་རྣམ་པར་དག་པ་དེ་འོ་ཡག་པོ་སོ་ཞིག་རྒྱལ་དོན་དེ་ནི་འོ་གནས་ཅིག་ནི་དེ་སྐད་ཡིག་ཐོག་འོ་དེ་ཅིག་ཞུ་ཡོད། ཡང་ཞིག་སེམས་ཤུགས་ཡག་ད་ནི་ཡག་དང་ཡག་ཞིག་འབད་ན་དོ་ནོ་ཡི་དེ་མེད་ནས་མུ་མཐུད་ཡ་འོ་ཅིག་འབད་ཡ་ཡག་ཡག་ཡག་དེ་ནས་དེ་དོ་ནོ་ངས་མུ་མཐུད་ཡག་འབད་ཡ་ཅིག་ཡིན་ད་ལྟ་ལུང་པ་ལུང་པ་བས་ཅིག་ལས་ཀ་བཙོང་དགོས་དེ་ནས་ཨམ། ཁོ་ན་ནི་མེད་པའི་ལས་ཀ་བཙོང་དགོས་དེ་ནས་ཨམ་ཅིག་འོ་དེ་ནི་ལས་ཀ་དེ་བཙོང་ཡ་གཙོ་བོ་ཕ་མ་ན་བྱ། གཙོ་བོ་ངའི་བསམ་པ་ལས་ཕ་མ་ན་ཡང་མ་རུ་ནི་མེད་ན་བསམ་གི་ཕ་མ་བ་ཅིག་ཡིན་ཅིག་སྐད་ཀྱི་དཀའ་ངལ་ཡིན་མདོག་མདོག་ཨིང་ལིས་ཀྱི་དཀའ་ངལ་ཡིན་མདོག་མདོག་དབྱིན་ཇི་གི་དཀའ་ངལ་ཡིན་མདོག་མདོག་འདི་དང་ཡ་ཉེ་ཅིག་འུ་ཚུགས་པ་དཔེ་ན་ཁྲ་ལ་མཐོང་། ཁྱེད་མ་དབྱིན་ཇི་ནི་ཧིན་དི་ཅི་སློབ་གྲྭ་ཐོང་སློབ་གྲྭ་ནི་ལས་གུ་མ་ག་མ་ཐོང་ཟི་ག་མ་ཁྱེད་མ་ཡག་པོ་ཟི་ག་མ་མི་ཅི། ཁྱེད་མ་ཡག་ཡོད་གོ་ཅི་མ་དེ་ཟི་ཡག་པོ་སོ་ནི་མ་འདོད་རང་ཡག་པོ་སོ་ནི་ད། ཁྱེད་ཕ་མ་ཟེར་ཐུར་ཞུ་ཤོག་ནི་སོ་ནི་གཙོ་བོ་དེ་བས་ཨི་ཅི་མེ་ནུ་ཡེ་ག་ཅི་གི་ན་ན་ག་གི་ན་ཅི་རྒྱ་གི་ཀ་ནུ་ཡིན་ཏོང་ནོ་ཨི་ཅི་གི་ཀ་ནུ་ཡིན་ཏོང་ནོ་ཨི་ཅང་ཡག་ཏོང་ལུང་པ་ཉག་ཚོང་མ་འགྱེད་དེ་ལ་ང་ད་འགྱེད་དེ་ཅི། ཡག་པོ་ཡག་པོ་སོ་སོ་རྒྱལ་ཐེན་ད་ཐེན་ད་འོང་དེ་ཡིན་ལས་ཤིག་ངས་ད་ཆ་འབུལ་དགོས་ཞུ་ཡུ་ཆེ་འོང་ཨི་ཅི་ན་ན་ཆེ་འོང་ཅི་ཨི་ཞུ་ཆེ་ད་འབུལ་དགོས་ནུས་པ་ཆེ་ཟེར་ཡུ་ལོ་ཉེ་ན་ད་ཐོ་ཐོ་ལས་དགོས་ཆེ་ཟེར་ཡག་ལོ་ཉེ་ན་ཆང་དངོས་མེད་པས་ཅིག་ཆང་སོང་ན་འདེམས་ཆེ་འདེམས་བཟོ་མེད་ག་ཅེ་གི་ན་ངས་ད་མ་ཡོད་ད་ག་ག་གི་དེ་བཟོ་ཡིན་ན་ཡང་ཆང་ཚོང་ཁང་ནང་བཞག་ད་ཆང་ཚོང་ཁང་ནང་བཞག་ན་ནི། མི་ན་ལ་དྭགས་ནང་ཡིན་དགོས་ཨེ་ད་ལ་དེ་ལ་དྭགས་ག་པེ་དེར་ཉོ་ཡིན་དགོས་ལ་དྭགས་ཡིན་དགོས་ཡིན་དགོས་སྐྱོར་ནས་ང་ཅིག་ཆང་ཚོང་ཁང་ག་བཀག་ཡག་སི་དེ་ནང་ལ་ཆང་གཏོང་ནས་མ་ནུ་ཆོག་སོང་ནམ་ད་ལས་པོ་ཐི་ཆི་ཆང་སྐོར་གོ་ཅིག་ལ་དྭགས་ག་པེ་དེ་སུ་ཡིན་ནི་ཡང་འདྲ་ག་དེ་པེ་དེ་སུ་ཡིན་ནི་ནས་ནི་ཨ་ད་མི་ཁྲོད་ལ་མཐོང་ཡོད་ཐིག་ནི་མི་པེ་ཨ་ད་ཅུ་མོ་ཅིག་ཨ་རྒྱུ་ག་ཡི་གི་ག་ཁྱོད་ལ་གི་མི་ནག་པོའི་གཞུང་མི་ཤེས་རིག་ཡིན་པོ་མི་ནུ་ལས་མེད་ལས་ཀ་མ་ནུ་ཡིན་པོ་ཆོས་མ་ནུ་ཤོང་ཡིན་པོ་ཆེ། ཆང་དང་སྨྱོས་སུ་ཡ་ཆང་དང་སྨྱོས་སུ་གི་རེམ་ན་ག་ཡོད་རེད་པོ་ཙུ་རང་དང་། ཨི་ཅིག་ཆང་ཞིག་དོ་ལོ་ལོ་ཡ་ཙུ་རང་ནི་ཆང་སྨྱོས་མེད་ག་ཅིག་གི་ནས་ཆང་དུ་ལ་སོང་ག་ཤ་ར་ནི་ ཨི་ཅིག་ཐོག་ལས་ཀོ་དེ་ཅིག་ང་ན་ལ་ད་དེ་ཉིན་ལམ་སང་ཨ་ད་ཁྱོད་པའི་ཏུ་པོ་ངོ་པ་ཡ་དེ་ཡི་ལམ་སང་ཀ་པོ་དེ་ཏུ་མ་ནུ་ཡི་དེ་དེ་ནས་ཨི་ཅིག་དེ་ཡི་རེ་སེམས་ཤུགས་དེ་ཡག་སི་ཨ་ཡ་ཡ་ཀ་པོ་སུ་ཉེ་ལམ་ཆགས་ཐོག་ད་དེ་ནོ་གདོང་ལེན་ཉེ་བ་བྱེད་ད་ན་ཡ་ད་ཉེ་ཉེ་དཀའ་ངལ་འཕྲད་ཡི་གོ་ཆེ་ཐི་ཟི་ཡ་ཆེ་དོ་ལོ་ཡིན་ཆང་མོ་ཡ་དཀའ་ངལ་འཕྲད་དོ། ཆང་གཏོང་དཀའ་ངལ་འཕྲད་ཡོད་ཟེར་གོ་སོ་ལོ་ཡིན་ན་ཆང་མེ་མེ་པ་བཀག་ཡོད་ནི་ལུང་པ་ལུང་པ་ནས་ཆང་བཀག་ཡོད་ནི་ད་དང་དེ་ཤ་གསོད་རྒྱུ་བཀག་འོ་མ་གཏོགས་དེ་དངོས་གནས་རང་ནས་མི་ལ་ཚོགས་པ་ཚོ་ཤ་གསོད་རྒྱུ་བཀག་འོ་ནོ་འདི་ངོ་ལོག་དེ་ཡ་ཅིག་ཆང་ཐོག་ཚོགས་པ་དེ་བཙུགས་ཡག་སི་མོ་བཀག་འོ་ཡིན་ན་ལུང་པ་ནས་ང་དཀའ་ངལ་གདོང་ལེན་དེ་འདྲ་བྱེད་འོ་གི་རེད་ཡིན་མོ་ཡང་འོ་ཅིག་ཨ་ད་ད་མི་འཕྲོ་བརླག་གི་ཡོད་མི་ན་དཔེ་ཡ་ཤི་ཡོད་ཟེར་གི་ཡ་ནི་ལས་ནོ་དེ་ཨ་ད་འོ་ཅག་ཅིག་ཁྱི་མ་ན་འཕྲོ་བརླག་པས་ནི་ཟི་རམ་དེ་འཕྲོ་བརླག་པས་ནི་མི་ཟི་རམ་དེ་ཡ། མང་ཤོས་ཆང་ཡིན་ར་ལུང་པ་མོ་ཅག་གོ་ཆང་ག་གི་གོ་ཅི་ཡེ་རེ་ཅིག་མ་འོངས་པ་ག་ཅིག་བསམ་བློ་འདི་ཉིད་ལས་རྒྱུན་ག་དུས་འདི་སྐོར་འདི་ནས་ནས་བསྟན་རེད་འོང་དེ་ཅིག་ནང་པའི་ཉེ་དེ་ཅིག་ད་ཅིག་ཨུམ་དེ་འདི་ལ་ནས་གཡོ་མི་ཤུགས་ད་གཡོ་ཞུ་ནས་ག་ང་རོ་ཅིག་རྒྱལ་ནས་འདི་ནས་ནས་གང་ཞུ་ཅིག་འདི་ནས་རེད་ས་ག་སྐུ་ཉིད་ཉག་ས་སུ་ནོ་ང་རང་ཡིན་དེ་ནས་རེད་ཁ་མོ་གས་ནས་མ་ཅུ་ཤོང་དེ་དེ་མོ་དེ་ནས་ཀུན་མོ་སོང་སུ་ནས་ཅིག་ཡིག་ལ་ཅིག་ངས་དེ་ཞུ་ཡོང་མི་ཞུ་དེ་ལོ་ཞུ་ལ་ཞུ་འགྲོ་སོང་འགྲོ་བ་འདུ་ཞུ་ར་སོ་ཡིན་ན་དེ་བསམ་ཚོར་ཡ་ཡ་ཞིག་ཞུ་ཡ་ཞིག་དེ་ཞིག་དེ་འོང་དེ་ནས་ལ་ད་བསམ་ཡས་ཀྱི་ཡོངས་སུ་རྫོགས་པ་ཞིག་ཅིག་བཀྲ་ཤིས་བདེ་ལེགས།